དངོས་གནས་ཏའོ་ཡི་ཟེར་མཁན་དེ་ཆབ་ཚ་པོ་ཞེ་པོ་འདུག་ག་ལ། དེ་བུ་མོ་དེ་སྙིང་རྗེ་གང་དེ་ཞབས་བྲོ་ཡག་ག་ཅིག་རྒྱག་གི། དེ་འདྲ་ཅིག་དང་མང་པོ་ཞེ་པོ་རག་འདུག་ག་མེད། ལོ་གསར་གྲ་སྒྲིག་ཚར་སོང་ངས། དེ་མིན་ལོ་གསར་གྲ་སྒྲིག་ད་དུང་བྱེད་རྒྱུ་ཡིན་པ་འདྲ། དཔེ་བསགས་སོང་། ང་ལོ་གསར་གྲ་སྒྲིག་གཞི་ནས་བྱེད་རྒྱུ་ཡིན། མེ་སོ་གོ་སོ་བཟོ་མཁན་ཚང་མ་ཁ་པར་མགོ་ཐོག་དེ་ཡིན། དེ་སྒོ་ཅིག་འཁོར་དུས་ཙམ་པ་དོན་དག་ཚང་མ་འཆུག་འགྲོ་གི། དེ་རིང་ཉིན་འདི་བཅག་ཤོག་ཨ་ར། སུ་རེད་ད། ང་ཡིན་ད། རང་སུ་ཡིན་པ་ནི། ང་ཁྱེད་རང་ཁ་པར་ནང་གི་མཉེན་ཆས་ཏའོ་ཡིན་ཡིན། ངའི་ཁ་པར་ནང་གི་ཏའོ་ཡིན། ཨོ། རང་མ་གི་འདྲེ་སྟོན་པ་རེད་ནི། ཨ་ནི་ཁྱེད་རང་གིས་ཤུགས་བཅས་བཅུག་ཙང་ང་མར་ཟག་པ་རེད། རྣ་བ་མི་འགྲོ་སྐད་ཆ། ད་བྱས་ན་ཡོ་ཤི་དང་ཝེ་ཤི་ཁོང་ཚོ་མར་ཟག་པའི་རྒྱུ་མཚན་ག་རེ་ནི། ཁྱེད་རང་གིས་ཡང་བསྐྱར་ཅིག་བཅུག་ན་ད་ཁོང་ཚོ་ཟག་གི་རེད། ཡོང་ང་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 ། ཨ་ར། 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 དེ་ཚང་མ་ཐོན་སླེབས་སོང་ཨ། སྦྱིན་བདག་ལགས་སྐུ་ཁམས་བཟང་། དངོས་གནས་ཐོན་སོང་ང་པས། སྦྱིན་བདག་ལགས། ཁྱེད་རང་གིས་ང་ཚོ་ཁ་པར་ནང་ལོགས་ལ་ཙུག་གིས་མ་བཞག་བྱས་མར་བཏོན་གནང་བྱས་ག་རེ་གནང་ག་ལགས། བྱས་ཙང་བྱས། དགོངས་དག་དགོངས་དག་དགོངས་དག་སྔོན་ལ་ཁྱེད་རང་ཚོས་སུ་སོ་སོ་ག་རེ་ཡིན་མིན་ངོ་སྤྲོད་བྱེད་དང་། ལགས་སེ། གུས་མོ་ནི་རྫུ་འཕྲུལ་ཆེ་ལ་སྤྲོ་སྣང་ལྡན་པ། ག་ཚད་བལྟས་ནའི་ངོམས་ཡ་མེད་པའི་ཏའོ་ཡིན། གུས་མོ་ནི་སྣ་ཁ་འཛོམས་པ་སྤུས་ཚད་ཡག་པོ་ཁ་པར་ནང་གི་ཅ་ལག་ཉོ་ཡ་མཉེན་ཆས་ཐའོ་པའོ་ཡིན་ད། གུས་མོ་ནི། བུ་རེད་ད། ཨ་ལས་འོ་རེད། གུས་པ་ནི་ཆ་འཕྲིན་ཕོ་ཉ་ཁ་ཐང་གོ་ཆོད་ཕན་ཚུན་འབྲེལ་བ་བྱེད་མཁན་གྱི་འཕྲིན་ཕྲན་ཝེ་ཤི་ཡིན་ད། གུས་པ་ནི་སྣང་བ་སྐྱིད་པོ་བློ་བདེ་བག་ཕེབས་ཉི་མ་སྐྱེལ་མཁན་རྒན་གཞོན་ཚང་མས་དགའ་པོ་བྱེད་ཡ། ཁ་པར་ནང་མེད་དུ་མི་རུང་བ། ཁ་རྡོག་རྡོག་ཤོད་ད། རྡོག་རྡོག་ཡིན། མིང་ཤོད་ད་བྱས། ཨ་ལས། རོལ་རྩེད་མཉེན་ཆས་ཡོ་ཤི་ཡིན་ད། ཁོ་ཚོ། ང་ཁྱེད་རང་ཚོའི་སྦྱིན་བདག་ཡིན་ད། ང་ཚོའི་སྦྱིན་བདག་ཕ་གི་མདོག་ཉེས་ལ། ད་ཡིན་ནའི་ཏའོ་ཡིན་ན་ཡང་སྙིང་རྗེ་མོ་ཞིག་མཐོང་གི། རེད་རེད་རེད་རེད། ད་དུང་དེ་མདོག་ཕ་གི་ལས་མེད་པ་ཁ་པར་ནང་ནས་དུག་ལོག་གཅིག་ཉོ་གི་རེད་ངོ་། མདོག་ཕ་གི་ལས་མེད་པ་འཕྲིན་ཕྲན་ནང་ལོགས་པར་མ་དགོས་གི་རེད། ད་དུང་ལག་པ་ཏི་རེ་ཕ་གི་ང་ཕུ་ཕུ་ཅིག་ལྟ་གི་རེད། ཁྱེད་རང་ཚོ་སྦྱིན་བདག་ལ་དམའ་འབེབས་དེ་འདྲ་གཏོང་ག་ཅི་ད། ངས་དེ་བཅག་ཤོག་ཨ་ལས་ཁུ་ད། ཁ་པར་མེད་པ་ཡིན་ན་ཉི་མ་འཁྱོལ་འདུག་གས་ཨ། ཁ་པར་མེད་པ་ཡིན་ན་འཚོ་བ་འཁྱོལ་འདུག་གས་ཨ། ཁ་པར་མེད་པ་ཡིན་ན་མི་ཚེ་འཁྱོལ་འདུག་གས་ཨ། ཁ་པར་དགོས་རེད་ད། ཁ་པར་མེད་ན་ག་པར་ཡོང་གི་རེད། རེད་རེད་རེད་རེད། ཨ། སུ་འདི་ད་རྒྱབ་སྐྱོར་བྱེད་ཀྱི་མེད། ལྷན་རྒྱས་ཚོ། ང་ནམ་རྒྱུན་ཁ་པར་ལ་མགོ་འཁོར་ཡ། འོ་འདི་གས་ཚོས་བཟོས་ཀྱོག་རེད་ད། ད་རིང་ཕར་འཚོལ་མི་དགོས་པ་ཚུར་ཡག་པོ་ཅིག་སླེབས་བྱུང་། ངས་ཁྱེད་རང་ཚོ་རྡེབ་རྩིས་སྐྱོར་མ་སོང་ཟེར་ན། ག་རེ་རྡེབ་རྩིས། མ་གཞི་བྱས་ན་ང་ད་རང་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས་ལོ་གསར་གྲ་སྒྲིག་བྱེད་དགོས་བསམ་བྱུང་། ད་ཡིན་ནའི་མདང་དགོང་མཚན་གང་ཁ་པར་དེ་མགོ་འཁོར་བྱས་ད་རང་ཞོགས་ཀས་ནམ་ཡར་ལངས་ཡོང་དུས། ག་བྱས་སོང་། གཉིད་ཤོར་ཤག་ནི། དེ་མིན་ཁ་པར་ལ་ལག་པ་འཆང་མཁན་ནི་སོ་སོ་རེད་ཡ། ང་ཚོ་ཐབས་ཤེས་ག་རེ་ཡོད་རེད་པས་རེད་པ་མི། བྱས་ཙང་བྱས་ནི། དེའི་མིང་ལ་ཡ་བཀའ་དྲིན་ལ་བསམ་ཤེས་མེད་པའི་དྲིན་ལན་ལ་ལོག་འཇལ་དེ་ཉན་ས། ཆུ་དྲོད་དང་ཟམ་པ་ག་ལེ་ཤུགས་སུ་ཉན་ས། ཁ་ལག་ཟས་ཚབ་དང་མ་འཇི་ལ་ཤེས་ཤེས་བཏང་ཉན་ས། འོ་མ་བཞོས་ཚབ་དང་བ་ཕྱུགས་བསད་ཉན་ས། ཧ་གོ་བྱུང་ངས་ཆེ། འོ་ན་ངའི་ནོར་བས་ནི། སྦྱིན་བདག་ལགས། ཁྱེད་རང་གིས་ང་ཚོ་ཁ་པར་ནང་ལོགས་ལ་ཡར་བླུགས་པ་རེད་མ་གཞི་ང་ཚོས་ཀུ་ཅི་ང་ཚོ་ཡར་བླུགས་དང་ཟེར་གྱི་འདུག་གས་ལགས། བྱས་ཙང་བྱས་མི། དེ་མིན། ད་བྱས་ན་ཡོང་ང་། དང་པོ་ཝེ་ཤི་རང་ནས་འགོ་བཙུགས་བྱས་ཡིན་ད། རང་གིས་ང་གནོད་ག་ཚོད་སྐྱེལ་མེད་པ། ལྟོས་ལྟོས་ལྟོས་ལྟོས། མི་ནག་པོ་ཞྭ་མོ་དཀར་པོ་གཡོག་འདུག་ག་ཨ་ལས་མ་རེད་མ་རེད་མ་རེད། མི་དཀར་པོ་ཞྭ་མོ་ནག་པོ་གཡོག་འདུག་ག་ངས་ཁྱེད་རང་གནོད་པ་ག་རེ་བྱས་སོང་ལགས། དེ། ངའི་ཁ་པར་ནང་ལ་ངོ་ཤེས་1000་ལྷག་དང་ཚོགས་པ་100་ལྷག་ཙམ་ཡོད། དེ་གས་ཚོ་ཁ་ཡ་བྱས་ལན་རྒྱག་དུས་ཙམ་པ་ངའི་དུས་ཚོད་ཆ་ཚང་འཕྲོ་བརླག་འགྲོ་གི་ཡིན་ནི། སྦྱིན་བདག་ལགས། ཁྱེད་རང་བུ་མོ་སྙིང་རྗེ་པོ་འདི་འདྲའི་འདུག་མཐོང་བ་དང་། ཁོ་མོ་ཝེ་ཤི་ཅག་དང་། ཏིད། མོ་གོ། དུས། ཨོ་འདུག་ཟིག་འདུག་ཨ་ནི། དེ་མིན་ཁོ་ཚོ། ཁ་སང་ཝེ་ཤི་གིས་ང་གནོད་དེ་འདྲས་སྐྱེལ་བྱུང་ཨ། གནོད་ག་རེ་སྐྱེལ་བྱུང་། སྤུན་མཆེད་ལྷན་རྒྱས་དགོངས་པ་མ་ཚོམ། ངེད་ཅག་ཁ་པར་ལ་ལྟ་ཡ་རག་མ་བྱུང་ག་ནི་བྱས་ཙང་སོ་མོའི་མོ་ཊའི་མོ་སོའི་དང་ཨ་ཅག་སྤུ་གུའི་བང་སོའི་ཨ་ཁུའི་ཆང་ས་བཅས་ལ་ཡོང་ཐུབ་མ་སོང་། ལྷན་རྒྱས་དགོངས་པ་མ་ཚོམ། མོ་སོ་ལ་ཡོང་མ་རེད་ཡོ། རྗེས་མ་ངས་རང་ལ་ཕ། སོ་མོ་སུ་ལབ། སོ་མོ་རླུང་ལངས་ཚར་ཤག་ཨ་ཅག་གི་སྤུ་གུའི་བང་སོ་ལ་ཡོང་མ་རེད་དོ། ཅི་གོ་རང་གི་སྤུ་གུ་བང་སོ་བཏང་མེད་པ། ཏེ་ཏེ་ཏེ་ཏེ། ང་ཨ་ཁུ་སྤུན་ཀྱག་ལ་མ་བརྩིས་ནས་གལ་མི་འདུག་ད་ ད་ཡིན་ནའི་རང་སློབ་གྲྭར་འགྲོ་དུས་ངས་བསྐུར་བའི་དངུལ་དེ་ཚོ་མ་བརྗེད་པ་བྱ། དེ་མ་ཉེས་ཁ་གཡོག་རང་ཡིན། ཡུག་ཤུ། དེ་ལས་ཨ་ཅེ་ཝི་ཤི་ཞིག་དགོས། སྒྲོལ་མ། རང་ག་རེ་བྱེད་ཀྱི་ཡོད། ང་རང་ཁྲོམ་སྐྱོག་ལྟད་མོ་བལྟས་བྱས་བསྡད་ཡོད་ད། ག་རེ་ངའི་ཁྲོམ་སྐྱོག་གི་ལྟད་མོ་ཨེ། ཨོ། ལྟད་མོ་བལྟས་ཚར་རྗེས་ང་དོན་དག་ཅིག་ཁྱབ་བསྒྲགས་བྱས་ཡོད། ཨོ་ཨོ་རང་ཤོད་དང་རང་ཤོད་དང་། ང་རང་དང་ཁ་ཁ་བྱས་ཡིན། དེ་ག་རེ་ཟེར་གི་རེད་པས་ནི། ཁ་སང་རང་གི་འཕྲིན་ཕྲན་གྲོགས་ཚོམས་ནང་ལ་ཡ་རང་དང་བུ་མོ་ཅིག་འཆམ་མདོག་ཁ་པོ་ཞེ་པོ་ཅིག་བྱས་བསྡད་འདུག་ཨ། ཨོ་དེ་ངའི་སྔོན་མ་གི་སློབ་གྲོགས་རེད་ཅེ། སྔོན་མ་གི་སློབ་གྲོགས་རེད་ཡང་མིན་དེ་ཤག་དགའ་གྲོགས་རེད་ཨ། ད་ད་ག་ཡིན། དུས་ནམ་ཡང་བཱའི་བཱའི། ད་ཁ་པར་ཞིག་ཡོང་ནི་མ་གཏོགས། 对不起，您拨打的电话正在生气中，请不要再拨。 དེ། དངུལ་ག་ཚོད་སྐྱེལ་མི་འདུག་ཨ་ནི། དེ་མིན། འདི་ཝེ་ཤིན་ལ་ཁག་མི་འདུག་ཨ། ཚང་མ་སོ་སོས་བཟོས་འདུག་ཁག་མི་འདུག་ཡིན་ན་ཅི། ཏའུ་ཡིན་རང་གིས་ང་གནོད་གྲམ་གང་སྐྱེལ་བྱུང་ཨ་ནི། དེ། ད་ཡང་ངས་གནོད་ག་རེ་སྐྱེལ་ཆོག་རང་ཁ་ཅིག་འདུག་ཅེས་པ་ད་ག་ནམ་ག་འདྲ་ལ་མེད་དང་ས་ག་འདྲ་རུ་མེད་ཧ་གོ་རུ་གོ་གི་མི་འདུག་དེ། ད་དེ་འདྲ་རེད་པས། བྱས་ཙང་བྱས་ནི། རང་ལྟོས་ཨ། 右腿，右手弹梅花，左手弹梅花，双手交叉，膝盖左右，五六七八。 དེ་ནི་བུ་མོ་དེ་སྙིང་རྗེ་ག་དེ་བུ་དེ་ཅིག་ཏུ། ปูหนีบอีปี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 เกือบตาย ปูหนีบอีปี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 เกือบตายมาเอา ས་ག་འདྲ་སུ་རུབ་རེད་ད། 抖音记录美好生 ག་རེ་美好生活། ངའི་དུས་ཚོད་ཆ་ཚང་འཕྲོ་བརླག་འགྲོ་གི་ཡིན་ཅེ། དུས་ཚོད་འཕྲོ་བརླག་ད་གང་ཞིག་དེ་རིང་ཡང་ཁ་པར་ནང་ནས་ཅ་ལག་ཉོས་མ་སོང་ང་། ཉོས་པ་ཡིན་ད། དེ་སྲིད་ད་ངས་ཁྱེད་རང་ལ་ཡ་སྟབས་བདེ་ག་ཚོད་བསྐྲུན་གི་མི་འདུག་རེད། ངའི་སྦ་ཁུག་ནང་གི་དངུལ་སྟབས་བདེ་པོ་ཞེ་པོ་རྫོགས་འགྲོ་གི། ད་དུང་ངའི་ཨ་ཅེ་ཅེ་དང་ཁ་པར་ནང་ཅ་ལག་ཉོ་ཡ་ལ་ཉོ་རེ་ཅིག་འགྲོ་གི་རེད་ནི། ཨ་ཙི། ཁོ་གདོང་དེ་སྙིང་རྗེ་ལ། ཡ་འདི་ཉོས་ཤོག་ངའི་སྒོར་མོ་1000། ཁོ་གདོང་འདི་ག་སྟོད་ཐུང་དེ་ལེན་པོ་འབྱོར་ད། ཡ་དེ་ལ་ཉོས་ཤོག་ངའི་སྒོར་མོ་2000། འདི་ཉོས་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 འདི་ཉོས། ཡ། ཁ་པར་ཚིག་སོང་། ཨུ་ཅི་ད། རང་ཅ་ལག་དེ་འདྲ་ཉོས་ན་ང་བཙོང་དགོས་ཁེལ་འདུག་ཨ་ནི། ང་ད་དུང་ཟླ་བ་11པའི་ཚེས་11ལ་ཡ་ཅ་ལག་སྣ་ཁ་50ཙམ་ཉོ་དགོས་ཡོད་ད་ཡ། རེད། ཁྱོ་ག་གསར་པ་ཅིག་མཉམ་པོ་ཉོས་ཤོག་ཕ་ཡི་ས་ག་རེ་ཡག་གོ་རེད། ཨོ་ད་ཏི་ཏི་ཏི། ངའི་དངུལ་ཚང་མ་འཕྲོ་བརླག་བཏང་བྱས། ཡིན་དགོས་བྱུང་མཐོང་ཚད་ཉོས་ན་ག་པར་ཡོང་གི་རེད་ནི། བྱས་ཙང་བྱས། སྦྱིན་བདག་ལགས། ད་ཁྱེད་རང་གཟིགས་དང་། གཅིག་ནས་དུས་ཚོད་འཕྲོ་བརླག་གཉིས་ནས་དངུལ་འཕྲོ་བརླག་ཨོ་ད་ཏི། མཉེན་ཆས་དེ་གས་སུ་བསྐྱིལ་ནས་སྡུག་ཤོས་ཡོ་ཤི་རང་ཡིན་ད། ད་ཡང་ངས་ག་རེ་བྱས་སོང་ཡང་། རང་ལྟོས་ཨ། ཁོ་ཚོ་ཁོ་ཚོ། ཁྲི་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 ཁྲི། ཁོ་ཚོ་ཁོ་ཚོ་ཁོ་ཚོ། གཟབ་གཟབ་བྱེད་ཨ། མདུན་དེ་ཇུ་པ་ཁས་ཁྱི་སྐྱོ་འདུག་ད་རེས་ཚང་མ་བཙུགས་སྡོད་ཨ། ངས་རེད་ཡོང་། ཁ། ཡ། ད་ཡ་ལན་ང་སེས། ཡ་བུ། ཁ་པར་ཚུར་ཁྱེར་ཤོག་ཚུར་ཁྱེར་ཤོག་ཅེ། པཱ་ལགས། ངའི་མིག་ནང་པཱ་ལགས་རང་གསུམ་མཐོང་གི། སྦྱིན་བདག་ལགས། དེ་ཤག་ཡ་ཁ་པར་སྤུ་གུའི་པར་མོག་ཡག་ཤོས་དེར་ད་ཡ། ད་རེས་པར་མོག་ཡག་ཤོས། མེ་སོ་ཀོ་སོ་བཟོ་མཁན་ཚང་མ་ཁྱེད་རང་ཚོ་ཡིན། དེ་རིང་ངས་བསུབ་བཞག་ཨ་ལས་ཁོང་ཚོ། སྦྱིན་བདག་ལགས། ཁྱེད་རང་གིས་ང་ཚོའི་སྐྱོན་ཆ་མ་གཞི་དགེ་མཚན་གཟིགས་མི་འདུག་གས་ལགས། དགེ་མཚན་ག་རེ། གལ་སྲིད་ང་ཝེ་ཤི་མེད་ན་ཁྱེད་རང་ས་ཐག་རིང་བའི་ཕ་མ་སྤུན་མཆེད་དང་གདོང་དང་གདོང་ཐུག་བྱས་བཀའ་མོལ་གསུང་ཡག་ཡོང་གི་རེད་པས། བྱས་ཙང་བྱས། གལ་སྲིད་ང་ཏའུ་ཡིན་མེད་པ་ཡིན་ན་ཁྱེད་རང་གིས་རྒྱལ་སྤྱི་རྒྱལ་ནང་གསར་འགྱུར་དེ་ཚོ་དུས་ཐོག་ལ་མཁྱེན་གྱི་རེད་པས་ལགས། བྱས་ཙང་བྱས། གལ་སྲིད་ང་ཐའོ་པའོ་མེད་ན་ཁྱེད་རང་གི་ཨ་ཅེ་སྙིང་རྗེ་མོ་དེ་འདྲས་ཆགས་རེད་པས་ནི། བྱས་ཙང་བྱས། གལ་སྲིད་ང་ཡོ་ཤི་མེད་པ་ཡིན་ན། བྱས་ཙང་བྱས། ཡོ་ཡོ། ད་ང་ཚོ་ཐོན་པ་ནས་བཟུང་རང་གི་རིག་གནས་སྣ་ཚོགས་ཤེས་བྱུང་ང་། བོད་ཡིག་ཡིག་གཟུགས་ཨིན་ཇི་ཀློག་སྟངས་རྒྱ་སྐད་རྒྱབ་སྟངས་ཤེས་བྱུང་ང་། ད་ང་ཚོ་ཐོན་པ་ནས་བཟུང་རང་ལ་སྟབས་བདེ་གང་མང་བསྐྲུན་བྱུང་ང་། ཁ་ལག་བཟོ་སྟངས་མོ་ཊ་བཏང་སྟངས་ཚོང་རྒྱབ་སྟངས་ཤེས་བྱུང་ང་། ད་ང་ཚོ་ཐོན་པ་ནས་བཟུང་རང་གི་ལག་ཤེས་སྣ་ཚོགས་ཤེས་བྱུང་ང་། དངུལ་སྤྲད་ཡ་ལྟད་མོ་ལྟ་ཡ་གསར་འགྱུར་ཉན་ཡ་ཤེས་བྱུང་ང་། ད་ཡིན་ནའི། བདེན་རྫུན་དང་ཡག་ཉེས་མི་ཤེས་མི་ཁྱོད། འཆར་གཞི་དང་ཕུགས་བསམ་མེད་པའི་མི་ཁྱོད། ཆོ་མེད་པའི་བརྙན་ཐུང་ཕར་བསྐུར་ཚུར་བསྐུར། ཆོ་མེད་པའི་ཅ་ལག་མི་ཉོ་དགུ་ཉོ། ཆོ་མེད་པའི་སྐད་ཆ་ཕར་བཤད་ཚུར་བཤད། སྤུ་གུའི་ལག་པར་ཁ་པར་སྤྲད་སྤྲད་པ། ཡོ་ཡོ། ག་རེ། ང་རའི་ནོར་ཤག་ང་རའི་ནོར་ཤག་ཡོ་ཡོ། སོ་སོའི་སྐྱོན་མཐོང་བ་གྱིས། མི་ལ་ཁ་འཕྲིན་ཉུང་ཙམ་གྱིས། སོ་སོ་བསྒྱུར་བཅོས་མང་ཙམ་གཏོང་། མང་ཙམ་གཏོང་། ཡོ་ཡོ། ལྷན་རྒྱས་ཚོ། ཁོ་ཚོས་བཤད་པ་དེ་འདྲ་པོ་རེ་ཞིག་འདུག་ག་ལ། ག་ ཁ་པར་ཁྱུག་ཙམ་བཞག་ནས་ཕ་མ་སྤུན་མཆེད་དང་བཀའ་མོལ་མང་ཙམ་གསུང་དང་། ཁ་པར་ཁྱུག་ཙམ་བཞག་ནས་ཕྲུ་གུ་ཁ་ཡ་མང་ཙམ་གནང་དང་། ཁ་པར་ཁྱུག་ཙམ་བཞག་ནས་འཁྲིས་ཀྱི་མི་ལ་དོ་སྣང་མང་ཙམ་གནང་དང་། ཁ་པར་ཡར་བླངས་རྗེས་ཐག་རིང་གི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་ལ་འཚམས་འདྲི་མང་ཙམ་གནང་དང་། ལྷན་རྒྱས་ཚོ། ནོར་འཁྲུལ་ཁ་པར་ལ་མི་འདུག་འོ་ན། བེད་སྤྱོད་བྱེད་མཁན་ལ་འདུག་ད་གཞི་ནས་ཧ་གོ་འདྲ།